ཚོགས་གཙོ་མཆོག་གཞི་རྩའི་ད་ལྟའི་བགྲོ་གླེང་ནང་ལ་ཆ་ཤས་ལེན་དགོས་བསམ་པ་ཅིག་གང་ཡང་མ་བྱུང་། གང་ཡིན་ཟེར་ན། ད་དངོས་གནས་ཡིག་ཆ་ཨང་བཞི་པ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་རེད། འདི་ནང་བཞིན་གྱི་གྲོས་ཆོད་ཀྱི་དོན་ཚན་རེ་རེ་ཐོག་ལ་རྒྱབ་སྐྱོར་ཞུ་ཡ་དང་། ལྷག་པར་དུ་སྔོན་གླེང་ཁོ་རང་ནང་ལ་དཔེ་དེ་ཞིབ་ཚགས་པོ་ཞུས་བྱས་བྱས་ནས། བོད་ཁྲིམས་ལུགས་ཀྱི་ཐོག་ནས། རྒྱལ་རབས་ཀྱི་ཐོག་ནས་བོད་དང་རྒྱ་ཐ་དད་ཡིན་པ། བོད་རྒྱལ་ཁབ་ཀྱི་ངོ་བོ། དེ་ནང་བཞིན་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་བཟུང་བྱས་པ་ནས་བཟུང་། ཨ་ནི་བོད་ལ་གདུག་རྩུབ། ལྷག་པར་དུ་བོད་ཟེར་མཁན་དེ་མེད་པ་རང་བཟོ་བྱས་ནས་རྩ་མེད་རང་བཏང་ཡག་གི་དམིགས་ཡུལ་ཐོག་ནས་བྱ་བ་སྤེལ་བཞག་རྒྱུ་དེ་གའི་དེ་ངོ་སྤྲོད། དེ་ནང་བཞིན་བོད་པ་ཟེར་མཁན་དེ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཟེར་ཡག་དེ་རྩ་མེད་བཏང་དང་བཏང་བཞིན་པ། འདི་ཡང་ལོ་ད་51ནས་བརྩིས་པ་ཡིན་ནའི་གང་མ་འགྲིག་པ་མི་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་གྱི་ཐོག་ནས། ལྷག་པར་དུ་ཉེ་བའི་ཆར་ལ་ཡིན་པའི་ནས་རེད། ད་ལྟའི་སྐབས་ལ་བལྟས་པ་ཡིན་ན། ཨ་ནི་སྲིད་ཇུས་འདི་གའི་དེ་དྲག་གནོན་ཆེར་ཅིག་འགྲོ་ཡ་དང་། འདི་ཡང་རྒྱ་ནག་གཞུང་གི་འཛིན་སྐྱོང་གི་བཀོད་ཁྱབ་དང་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་ཐབས་ལམ་མང་པོ་ཅིག་བཟོས་དང་བཟོ་བཞིན་པ་འདི་གའི་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གདོང་ལེན་གནང་བ་དང་། འདིའི་ནང་ལ་འཁོད་ཡོད་པ་དེ་གའི་དེ་ལ་རྗེས་སུ་ཡི་རང་དང་རྒྱབ་སྐྱོར་གཙང་མ་ཞུ་ཡ་རང་བཞིན་ཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་སོང་། དེ་ཚོ་ཚང་མ་ལ་མོས་མཐུན་བྱུང་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་སྲིད་བྱུས་བྱེད་ཀྱི་འདུག་ལབ་པ་ཙམ་མ་ཡིན་པ། བྱེད་པའི་བྱེད་སྟངས་དེ་ཚོ་དེ་འདྲ་དེ་འདྲ་རེད་ཤག་ལབ་ནས་ར་འཕྲོད་གསལ་པོ་བྱེད་ཐུབ་དགོས་ཀྱི་ཡོད་པ་དེ་ཚོ་དཔེ་མ་སྲིད་ཀྱི་བགྲོ་གླེང་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བཀའ་གནང་རྒྱུ་དེ་གའི་དེ་དངོས་གནས་དྲང་གནས་དུས་དེབ་ནང་ལ་འཁེལ་ཐུབ་པ། ཕྱིར་འཛམ་བུ་གླིང་གིས་གོ་ཐུབ་པ་ཅིག་ངེས་པར་དུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་ནས། ཨ་ནི་རྒྱབ་སྐྱོར་ཡོད་ལ། འདི་ཚོ་ཐོག་ལ་དམིགས་བསལ་ཡར་ལངས་དགོས་ཡ་འདྲ་བོ་ཅིག་མཐོང་མ་བྱུང་། ཡིན་ནའི་ད་ཡར་ལངས་པའི་ཞོར་ལ་དེ་གའི་དེ་ཅིག་མ་ཞུས་པ་ཡིན་ན་ཏག་ཏག་འདྲ་ཞིག་བསྡད་ཀྱི་མི་འདུག་དེ་ཡིན་ཙང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དེ་དང་འབྲེལ་བའི་གི་བཀའ་གནང་རྒྱུ་དེ་ཚོ་དེ་ལ་ཨ་ནི་ཐུགས་རྗེ་ཆེ། དཔེ་དེ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་ཚིག་གཅིག་རང་ཅིག་ཞུ་གི་ཡིན། དོན་གཅིག་རང་ཅིག་ཞུ་གི་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཆར་གཞི་ངན་པ་འདི་གསར་པ་གང་ཡང་མ་རེད། ཐབས་ཤེས་འདི་བྱས་ནས་ད་ལོ་མང་པོ་ཅིག་འགྲོ་བ་རེད། གྲུབ་འབྲས་སོན་ཡོད་རེད་པས་ཟེར་ན། ད་ལྟ་བར་དུ་ཕར་རྒྱབ་བཤད་བརྒྱབ་ནས་བལྟས་པ་ཡིན་ན། ད་གིན་གོང་དུ་བཀའ་གནང་མཁན་ནང་བཞིན་རེད། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་དེ་ག་དེ་དང་བོད་ནང་ལ་ཡོད་པ་དེ་བལྟས་པ་ཡིན་ན། བོད་ནང་ལོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤུ་གུ་ཆུང་ཆུང་དེ་གའི་ཕ་མ་རྩ་ནས་ཐག་རིང་པོ་ཕར་ཁྲིད་འགྲོ་ཡ་དེ་འདྲའི་སྲིད་བྱུས་བྱས་པ་རེད་བ། ཡིན་ནའི་ཚུར་ལོག་བྱས་ནས་ཡོང་མཁན་དེ་ག་དེ་ད་ལྟ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ནང་ལ་གཙོ་བོ་འགན་འཁྱེར་མཁན་དེ་འདྲའི་མང་པོ་ཅིག་གིས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྡིངས་ཆ་འདིའི་ཐོག་ནས་ངས་ག་རེ་ཞུ་ཡ་ཡིན་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་ངན་པ་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཡིན་ན་ཡང་བོད་ནང་གི་མི་མང་དེ་གའི་དེ་ལ་100%ཡིད་ཆེས་ཡོད་ལ། ཁོ་ཚོ་གི་སྲིད་བྱུས་ངན་པ་འདི་ལམ་ལྷོང་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད་ལབ་ནས་ང་འདི་གཅིག་ཞུ་འདོད་བྱུང་། འདི་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ག་རེ་བྱས་ནས་མ་བྱས་ནས། ཁོ་རང་ཚོ་ནང་པའི་གི་བོད་པའི་ནང་པའི་ཆོས་འདི་ད་ཀྲུང་གོ་སྒང་ལ་ཕར་རྒྱུག་གི་ཡིན་ཟེར་གྱི་ཡོད་རེད། ད་བོད་པའི་ནང་པའི་ཆོས་འདི་རྩ་བ་ཉིད་ནས་རྩ་མེད་བཏང་ཐུབ་ཀྱི་མ་རེད། ཀྲུང་གོ་ཁོ་རང་ཚོ་ལྷག་གི་ཡོད་མེད་མི་ཤེས། ཀོ་མུ་ནིསྟ་པར་ཊི་དེ་ལྷག་གི་ཡོད་མེད་མི་ཤེས། ག་ཚོད་ཡིན་ན་ཡང་བོད་ཀྱི་ཆོས་དེ་ལྷག་གི་རེད། འདི་ང་ཚོ་ཡིད་ཆེས་གཙང་མ་ཡོད་ལ། འདི་གའི་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རྣམ་པ་ལྷན་རྒྱས་ཚང་མས་ཀྱིས་གསུངས་པ་ནང་བཞིན་རེད། འདི་གའི་དེ་ལ་ཁ་སྐོམ་པོ་གི་བཀའ་དྲིན་ཆེ་ཙམ་མ་ཡིན་པ། དོན་དངོས་པོ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ ང་རང་ཚོ་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ། ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གས་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུས་པ་དང་འདྲ་མཉམ་དུ་ལ། བཙན་བྱོལ་ནང་ལ་ང་ཚོ་གནས་སྟངས་མ་འདྲ་མང་པོ་ཅིག་གི་རྐྱེན་པས་ཀྱི་འགའ་ཤས་ཅིག་སེམས་ཤུགས་མེད་པ་མ་རེད། ད་སྐད་ཀྱི་ཐོག་ནས་དཀའ་ངལ་ཡོད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ང་རང་ཚོ་ཚང་མས་ཀྱི་སོ་སོའི་སྐད་ཡིག་བེད་སྤྱོད་བཏང་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་པ་དེ་ང་ཚོ་གལ་ཆེན་པོ་བརྩི་དགོས་ཀྱི་འདུག་ལ། མ་ཤེས་མཁན་དེ་གས་དེ་དཀའ་ངལ་ཡོད་མཁན་ཡིན་ནའི་དེ་གས་དེ་ཡང་ཁོར་ཡུག་ཅིག་གི་ཐོག་ནས་དེ་གས་དེ་ནས་ང་ཚོ་ནང་ཁུལ་མཉམ་དུ་ལ་ཕར་ཁྲིད་བྱས་ནས་བཤད་ཐུབ་ཡག་དང་ཁོར་ཡུག་དེ་འདྲ་ཅིག་ང་ཚོ་བསྐྲུན་ཐུབ་དགོས་ཡག་དེ་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ཅིག་མ་གཏོགས། ཨ་ནི་ང་དེ་ཤེས་ཀྱི་མེད་བསམ་ནས་ཁུམ་ཅིག་ལྷག་བསྡད་མཁན་འདྲ་ཞིག་བྱུང་བ་ཡིན་ན་དེ་ང་ཚོ་གྱོང་གུད་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་བོད་སྐད་བོད་སྐད་བོད་སྐད་ལབ་ན་བོད་སྐད་དེ་ག་འདྲས་ཅིག་ཡོད་རེད་ལབ་ནས་དེ་ང་ཚོ་ངོ་སྤྲོད་ཡག་པོ་ཅིག་དགོས་འདུག་གོ་སྐབས་འདི་བརྒྱུད་ནས་ངས་ཅིག་ཞུ་འདོད་བྱུང་། གང་ཡིན་ཟེར་ན། གནད་དོན་འདི་གཅིག་བྱས་ན་གཞུག་ལ་ཡོང་གི་རེད་དེ། བོད་ཆོལ་ཁ་གསུམ་གྱི་ནང་ལ་སྐད་མ་འདྲ། ཆོལ་ཁ་སོ་སོ་གི་སྐད། དེ་ནང་བཞིན་གྱི་ཡུལ་ལུང་སོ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 ་ནང་ལ་སྐད་ཡོད་རེད། དཔེར་ན་ང་ཆུང་དུས་སྐབས་ལ་དྲན་གྱི་འདུག་ངའི་གི་ཨ་ཁུ་གཅིག་ད་ཁམས་པ་རེད་བ། ཨ་རོ་ཁམས་པ་རེད། དེ་ནས་ཆང་ས་བརྒྱབ་ས་དེ་སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ཀྱི་སྐུ་ཟླ། སྐུ་ཟླ་མ་རེད་ད། ག་ས་སྤུན་ཀྱག་ཆུང་བ་ལ་ག་ལ་ད་ཞེ་ས་ཨ་ཁུ་མ་སོ། ཨོ་སྤུན་ཀྱག་ཆུང་བ་དེ་ཆང་ས་བརྒྱབ་བྱས་ནས་ཁོ་རང་ཚོ་ས་སྐྱ་རེད། བོད་ནས་ཚུར་ཡོང་ཚར་ཚར་རེད། ང་ཚོའི་ཆུང་ཆུང་ཡོད་པའི་སྐབས་རེད། ད་སྐད་དག་པོ་ཞེ་པོ་ཅིག་རེད། སོ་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 ལུང་པ་སྐད་རྒྱག་ནས། ད་འདི་ངས་འདི་ད་ག་ཅིག་དཔེ་མཚོན་འདྲ་ཞུ་ཡིན། དང་པོ་དེ་ནས་ཕར་དེ་འདྲ་ཡོད་རེད། ཨ་ནི་སྙིང་རྗེ་ཕུ་མཚམས་ལགས་ཀྱིས་ཨ་ནི་ང་བདག་ནི་བགྱིས་པ་ལགས་བགྱིས་པ་ལགས་ཟེར་སྟངས་ལ་ངའི་ཨ་ཁུ་གིས་ཆི་ཟེར་བསྡད་ཤི་འདུག་ལབ་ནས། ཁོ་གཉིས་ཡིན་རྒྱུ་བཟའ་ཚང་རེད། སྐྲག་དུ་ཟེར་ཤི་འདུག་ལབ་རེད། ཨོ་ཡ་ཡ་སྐྲག་གི་ལ་མ་རེད། ཡིན་ནའི་ངས་འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དུས་དུས་གང་ལ་ཡིན་ནའི་སོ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 ་གི་ལུང་ཚན། ལུང་པ་སོ་སོ་ཁུག་ཀྱོག་སོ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 ་གི་སྐད་འདི་སླེབས་ཡོད་རེད་དེ་ལ། དེ་རིང་འཚོལ་ག་ཕྱིན་པ་ཡིན་ན། ཧ་ལམ་ང་ཚོ་རྡ་རམ་ས་ལ་ལ་སྐད་རྒྱག་རྒྱུ་དེ་ག་རང་བོད་སྐད་ཡིན་པ་བཟོ་འདྲ་ཅིག་འདི་ཏག་ཏག་བསྡད་ཀྱི་མི་འདུག་དཔེར་ན་ཆ་བཞག་ན། མེའོ་གཞིས་ཆགས་དང་དེ་ནས་ཕར་རྣམ་པ་ཚོ་ཕེབས་པ་ཡིན་ན། པད་མ་བཀོད་པ་སྐད། ད་དེ་ཚོ་ཡིན་ནའི་རེད། གཞིས་ཆགས་ཅིག་ང་རང་ཚོ་ཡོད་པའི་གི་བཀའ་དྲིན་རེད་བ། ནང་ཆེན་རང་གཞིས་ཆགས་ཕྱིན་པ་ཡིན་ནའི་དེ་འདྲའི་མཐོང་གི་འདུག་དཔེ་དགའ་ཚོར་སྐྱེ་གི་ཡོད། པད་མ་བཀོད་པ་སྐད་དེ་བོད་སྐད་མ་རེད་པས། བོད་སྐད་རེད་བ། ལུང་ཚན་གཅིག་གི་སྐད་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་དེ་ཡང་ང་རང་ཚོ་གི་རིག་གཞུང་གཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཅིག་ལ་ཏན་ཏན་ངོས་འཛིན་གནང་དགོས་རེད། དེ་ཡིན་ཙང་ཨ་ནི་ཉེ་བའི་ཆར་ལ་གནད་ཡོད་མི་སྣ་གཅིག་གི་ཐོག་ནས་ཨ་ནི་པད་མ་བཀོད་པ་སྐད་དེ་རྒྱབ་སྐྱོར་དང་ཐོག་ནས་བཀའ་མོལ་ཅིག་གནང་། དེའི་རྗེས་ལ་ད་རྣམ་པ་ཚོ་ཡང་གཟིགས་ཡོད་ཀྱི་རེད། དྲ་རྒྱ་བརྒྱུད་ལམ་ཁག་ནང་ལ་ཡིན་ནའི་དེ་གི་ཐོག་ནས་པད་མ་བཀོད་པ་མི་མང་དེ་གས་དེ་ལ་ཕོག་ཐུག་ཕྱིན་ཡོད་ན་ཨ་ནི་དགོངས་དག་བྱས་ནས་ཞུ་ནས་བཏང་གནང་སོང་། དེ་རིང་ར་བ་དེའི་ནང་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། ལུང་ཚན་སོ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 ་གི་སྐད་ཡིག་སྲུང་སྐྱོབ་གནང་ཐུབ་རྒྱུ་དེ་གས་དེ་ལ་བསྔགས་བརྗོད། དེ་ནང་བཞིན་ང་རང་ཚོ་ཚང་མས་ཀྱི་ཐོག་ནས་ཨ་ནི་གཅིག་གིས་གཅིག་གི་སྐད་དེ་ཚོ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་དེ། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ང་རང་གིས་ནས་ཉོག་རོ་སྐད་ཙི་ཙི་རྒྱག་ནས་ཨ་ནི་དེ་རིང་གྲོས་ཚོགས་དེ་ནང་ལ་ཙི་ཙི་ཅིག་བཤད་ན་སོང་སོང་འདྲ་ཅིག་དྲན་བྱུང་། ང་ཉོག་སྐད་ཙི་ཙི་ཤེས་ན་མི་ཤེས། ད་སུ་ཤེས་པ་ལ་ད་ཡག་ཙི་ཤེས་དགོས་ཀྱི་འདུག་ཡིན་ནའི་བོད་སྐད་ཟེར་ནས་ཡིན་གཅིག་མིན་གཅིག་དབུས་གཙང་སྐད་དོ། ཞེ་ས་སྐད་རྒྱག་གི་ཡ་ད་མ་རེད་གསུངས། དེ་ཡིན་ཙང་ང་ཚོ་བོད་པའི་གི་སྐད་ཡིག་ཚང་མ་ལ་ལུང་ཚན་གྱི་ཡུལ་ལུང་སྐད་དེ་ཚོ་ལ་ནས་ང་ཚོ་གི་ཐུགས་སྣང་གནང་ནས་བྱུང་མ། ད་འཛིན་སྐྱོང་བཀའ་ཤག་ནང་ནས་ཡིན་ནའི་རེད། དེ་འདྲའི་སོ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 ་ལུང་ཚན་སྐད་དེ་གས་དེ་ནས་སྲུང་སྐྱོབ་བྱེད་ཡ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མེད་འགྲོ་བསམ་བྱས་ནས་ངས་དེ་མཉམ་དུ་ལ་འདི་ཞུ་བཞག་པ་ཡིན་ན་ཡང་བསྐྱར་གོ་སྐབས་ལེན་མི་འོང་ཅེས་དང་། ལྷག་པར་དུ་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀྱིས་ནས་དེའི་ཐོག་ལ་གཅིག་བྱས་ན་གླེང་གི་མེད་འགྲོ་བསམ་བསམ་འདྲ་ཞིག་ཡོད། དེ་ཡིན་ཙང་ངས་དེ་ཞོར་ཞུ་བཞག་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་གནད་དོན་གཞན་གཉིས་ཅིག་ཆགས་ཀྱི་འདུག་གཅིག་དེ་སྡིག་པ་ར་ཛ་དང་འབྲེལ་བ་རེད། སྡིག་པ་ར་ཛ་དང་འབྲེལ་བ་དེ་ལ་ཁོང་རྣམ་པ་ད་གིན་དེ་ནས་བཀའ་གནང་མཁན་དེ་ཚོ་གི་ཚོར་བ་དང་གཟིགས་ཕྱོགས་གང་ཡོད་པ་དེ་ང་ཚོ་ད་ག་རང་ཡིན། ཧང་སང་ཡ་ཧ་ལས་ཡ། ད་ཚིག་འདི་ག་འདྲ་ཡིན་ན་སེམས་པ་སྐྱོ་དགོས་ཡ། ཆོས་ཤེས་མཁན་གྱི་གང་ཟག་ཆོས་སློབ་སྦྱོང་བྱེད་མྱོང་མཁན་གྱི་གང་ཟག་ ད་ཆོས་ལ་ཡིད་ཆེས་ཡོད་དང་མེད་ཟེར་ཡ་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་ད་ལས་བྱེད་སྟངས་འདི་ཆོས་འདི་ལ་དད་པ་བྱེད་མཁན་ཡིད་ཆེས་བྱེད་མཁན་ཚང་མ་ལ་སེམས་སྡུག་འགྲོ་ཡག་གི་བྱ་བ་ཅིག་ལ་100%ངོས་འཛིན་བྱེད་ཡག་དང་། འདི་ལ་ང་ཚོ་མཐའ་གཅིག་ཏུ་དགག་བྱ་དང་ཤུགས་ཆེན་པོ་བྱས་ནས་ཞུ་ཡག་ཡིན། འདིའི་ཐོག་ལ་གནས་ཚུལ་དེ་ག་དེ་ཚོ་ཐུག་པའི་སྐབས་དེ་ལ་མཐོང་པའི་སྐབས་ལ་གོ་བའི་སྐབས་དེ་ལ་འབྲེལ་ཡོད་ང་རང་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་ཐོག་ལ་དོ་སྣང་དུས་རྒྱུན་དུ་ནས་བྱེད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གནས་ཚུལ་འདིའི་ཐོག་ལ་འབྲེལ་ཡོད་ཕྱི་དྲིལ་བཀའ་བློན་གྱི་ཐོག་ནས་ཡིན་ནའི་དེ་མ་ཐག་ཐུགས་སྣང་གནང་བྱས་ནས་ཨ་ནི་ཕར་འབྲེལ་ཡོད་དོན་གཅོད་ལ་ཡིན་ནའི་ཕར་བཀའ་མངགས་གནང་བ་དང་། འདི་ནང་བཞིན་བཀའ་ཤག་ནང་ལ་ཡིན་ནའི་དེ་དང་འབྲེལ་བའི་ཐོག་ནས་བཀའ་བསྡུར་བྱུང་། དེ་རིང་དེ་གྲོས་ཚོགས་ཀྱི་ར་བ་དེའི་ནང་ལ་ཡག་པོ་བྱུང་སོང་། བཀུར་འོས་སྤྱི་འཐུས་རྣམ་པ་ས་གནས་སྤྱི་འཐུས་ཀྱི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན་གསུངས་སོང་། དེ་ཚོ་གནང་ཕྱོགས་ག་འདྲ་ག་འདྲ་ཡོད་དམ་མེད་ཏན་ཏན་ང་ཚོ་ཟུར་དུ་བཀའ་མོལ་གནང་ཆོག་གི་རེད་བྱས་ནས་ཨ་ནི་ཞུ་ཡ་ཡིན། འདི་ཚོའི་ཐོག་ལ་ད་ལྟ་འབྲེལ་ཡོད་དོན་གཅོད་ལས་ཁུངས་དང་ཨ་ནི་ང་ཚོ་བར་ལ་ཡིན་ནའི་འབྲེལ་བ་དང་བཀའ་མོལ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་བཀུར་འོས་སྤྱི་འཐུས་གཉིས་ཀྱི་བར་ལ་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་སླེབས་པ་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་གང་ཤེས་ཀྱི་ཡོད་པ་གི་གནས་སྟངས་གཅིག་སྙན་སེང་མ་ཞུས་པ་ཡིན་ན་འགྲིག་མ་སོང་བསམ་བྱས་ནས་ང་ཚོ་དེ་ཡིན་ཙང་ངས་གོ་སྐབས་གཅིག་དེ་འདི་ལེན་དགོས་ཡ་བྱུང་། གོང་དུ་བཀུར་འོས་སྤྱི་འཐུས་ཤིག་གིས་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ལ་ད་ལྟ་རྒྱ་ནག་ད་ངས་ཚིག་ཇི་མ་ཇི་བཞིན་བཀུར་འོས་སྤྱི་འཐུས་ག་འདྲས་གསུངས་ཡོད་མེད་དེ་དྲན་གྱི་མི་འདུག་ད་གང་ལྟར་རྒྱ་མི་གི་མཉམ་དུ་ལ་སོ་པ་ལས་ཁུངས་སོ་པ་མཉམ་དུ་ལ་འབྲེལ་བ་བྱུང་ཡོད་པ་དང་དེ་འདྲས་ཅིག་བཀའ་གནང་སོང་། ད་ཁོང་བཀུར་འོས་སྤྱི་འཐུས་ཀྱིས་ཚིག་ག་འདྲས་བེད་སྤྱོད་བཏང་ཡོད་མེད་ལ་མ་ལྟོས་པའི་ང་ཚོའི་ཐོག་ནས་མར་གསལ་པོ་ཞིག་ཞུ་ཡ་ག་རེ་ཡིན་ལབ་ན། བདེ་སྲུང་ལས་ཁུངས་ནང་ལ་གནས་ཚུལ་ད་སྤྱིར་བཏང་ང་ཚོ་དུས་རྒྱུན་དུ་ནས་དོ་སྣང་སྤྱི་ཡོངས་ལ་གང་ཐུབ་ཐུབ་ཅིག་བྱེད་དགོས་ཡ་དེ་ལས་འགན་ཆགས་བསྡད་ཡོད་ལ་བྱེད་བསྡད་ཀྱི་ཡོད་རེད། མང་པོ་ཅིག་ལས་ཀ་ཞུ་ས་གང་ཡོད་མ་རེད་ལ་ཞུ་ན་བདེ་བོ་གང་ཡོད་མ་རེད། ཡིན་ནའི་དེ་འདྲས་ཅིག་གི་ནང་ནས་ང་ཚོ་གི་ནས་གནས་ཚུལ་ག་རེ་ཐོན་པ་རེད་ལབ་ན། ཨ་ནི་བཀུར་འོས་སྤྱི་འཐུས་དང་ཨ་ནི་ཀལ་ཀ་ཏ་ལ་ཡོད་པའི་གི་རྒྱ་མི་གཞུང་ཚབ་ཀྱི་ཨ་ནི་མི་སྣ་ཅན་སུ་མི་ཟེར་མཁན་ཅིག་ཨ་ནི་ས་ལུ་ག་ར་ལ་མཇལ་འཕྲད་གནང་བཞག་ལབ་ཡ་ཅིག་གནས་ཚུལ་དེ་བརྒྱུད་རིམ་ཁག་ཁ་ཤས་ཅིག་ནང་ནས་ང་ཚོ་ལ་གནས་ཚུལ་དེ་བྱུང་བ་རེད། གནས་ཚུལ་དེ་བྱུང་ནས་གནས་ཚུལ་དེ་གལ་ཆེན་པོ་ཅིག་དང་ཚབས་ཆེན་པོ་ཅིག་ལ་ང་ཚོ་ངོས་འཛིན་ཞུས་པ་རེད། ཞུས་བྱས་ནས་ད་དེ་གསལ་པོ་ཡོང་ཐབས་དང་། ཨ་ནི་གང་ཅི་བཀུར་འོས་སྤྱི་འཐུས་རྡ་རམ་ས་ལ་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ང་ཚོ་མི་དང་མི་ཐུག་ནས་བཀའ་མོལ་ཅིག་ཞུ་ན་བྱས་རྗེས་ང་ཚོ་དེ་འདྲའི་ཅིག་གི་སྒང་ལ་ཐག་གཅོད་བྱུང་། དེ་ཡིན་ཙང་ཁྱེད་གཉིས་ཀ་བཀུར་འོས་སྤྱི་འཐུས་ལམ་ཁ་ཁག་ནས་ང་ཚོ་གྲོས་ཚོགས་ཀྱི་སྒོ་དེ་རྩ་དེ་ལ་མཇལ་བྱུང་། མཇལ་བའི་སྐབས་དེ་ལ་ཨ་ནི་ད་གིན་དེ་ནས་ཞུས་པ་ནང་བཞིན་རེད། ངས་ཨོ་ཁྱེད་རང་རྒྱ་མི་གཞུང་ཚབ་ཀྱི་མི་དང་ཐུག་འཕྲད་གནང་ཡོད་ས་རེད། དེ་ཐུག་འཕྲད་གནང་མེད་བྱས་ནས་བཀའ་གནང་གི་འདུག་ད་གང་ལྟར་ང་ཚོ་གཅིག་དྲུང་ཆེ་དང་ང་གཉིས་གཉིས་ཀ་མཉམ་དུ་བྱས་ནས་ཨ་ནི་ཁོང་ང་ཚོ་གཅིག་མཇལ་འདོད་ཡོད་བྱས་ནས་ཞུས་པ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཡིན་དང་ཡིན། ཨ་ནི་དུས་ཚོད་ག་དུས་ཡིན་ནའི་གི་ཚུར་ལབ་ཤོག་ཨ། ཡིན་དང་ཡིན་ཟེར་ནས་གསུང་གི་འདུག་དེ་ཡིན་ཙང་ང་ཚོ་ད་ལྟ་གནས་སྟངས་འདྲ་བོ་ཅིག་འདི་རེད། དེ་ཡིན་ཙང་ད་དེ་གའི་དེ་སྒང་ནས་ཨ་ནི་ད་གིན་ད་ལྟ་བཀུར་འོས་སྤྱི་འཐུས་ཁ་སང་ང་ཚོ་བསམ་པ་ལ་ད་ཉི་མ་གཅིག་གཉིས་དེ་འདྲའི་བྲེལ་བ་མེད་འགྲོ་བསམ་སོང་། ད་དེ་དེ་རིང་གྲོས་ཚོགས་འགོ་བཙུགས་པ་རེད་ཟེར་ད་ཉི་མ་གཅིག་གཉིས་རྗེས་ལ་མཇལ་ན་བསམ་བསམ་འདྲ་ཅིག་ཡོད་དེ་གུ་ཡངས་བྱས་ནས་ད་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ག་དེ་རིང་ཅིག་ཐུག་ན་ཟེར་ནས་བཀའ་གནང་བཞག་དེ་ཡིན་ཙང་གྲོས་ཚོགས་གྲོལ་ནས་ང་ཚོ་བྱེད་ཀྱི་ཡོད། དེ་འདྲ་རེད། ཡིན་ན་དེ་དང་མཉམ་དུ་ལ་ཡར་ལངས་པའི་ཞོར་ལ་སྤྱི་བཏང་ད་དེ་ག་རེ་ཟེར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཞན་དེ་འདྲ་གིས་བཀའ་གནང་སོང་། ང་ཚོ་དེའི་སྐབས་དེ་ལ་གནད་དོན་ང་རང་ཚོ་གཞན་དག་བཤད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ལམ་དང་གོ་སྐབས་མང་པོ་ཅིག་ཡོད་རེད། དེ་མཉམ་དུ་ལ་གསལ་གསལ་མ་བྱས་ན་ཟེར་ནས་དགོངས་འཆར་བསྟན་མཁན་བྱུང་སོང་། དེ་ང་ཚོ་ཚང་མས་ཀྱི་ཐུགས་གཟབ་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་འདི་གི་ ཕན་ཐོགས་གང་ཡང་ཡོང་ཐུབ་ཀྱི་མི་འདུག་ལ། གཞན་ལམ་ཁ་ཅིག་མེད་པ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་དེ་ཡིན་ཙང་དེ་རིང་དེ་འབོད་སྐུལ་ཞུ་ཡ་ཅིག་ལ། ད་མ་འོངས་པ་ལ་ཡིན་ནའི་ང་ཚོ་གདུང་སེམས་མཉམ་སྐྱེད་དེ་གདུང་སེམས་མཉམ་སྐྱེད་རང་བཞག་གཅིག་སྒྲིལ་ཡོང་གི་མི་འདུག་ན་ང་རང་ཚོ་གཅིག་སྒྲིལ་ཡོང་གི་མེད་པ་དེ་གཅིག་སྒྲིལ་ཡོང་ཐབས་ག་འདྲ་བྱེད་དགོས་ས་རེད། དེ་བྱེད་མཁན་དེ་ང་རང་ཚོ་ཆགས་བསྡད་ཡོད་རེད་མ་གཏོགས་གཞན་གཅིག་ད་ང་ཚོ་འཚོལ་ས་མེད་པ་རེད། ཡིན་ནའི་མཚམས་མཚམས་ལ་དེང་སང་གི་དམངས་གཙོ་གི་ནང་ལོགས་ལ། འགོ་ཁྲིད་མཁན་གྱིས་འགོ་ཁྲིད་ཀྱི་ཨ་ཡོད་ན། ལྷགས་པ་རྒྱབ་སྟངས་ལ་ལྷགས་པ་མཉམ་དུ་འགྲོ་གི་མེད་ན་བསམ་བསམ་དེ་འདྲས་ཀྱི་དུས་ཚོད་ཡོང་གི་འདུག་པས་ཟེར་ན་ཏན་ཏན་མཐོང་གི་འདུག་དགོངས་འགལ་མེད་པ་ཅིག་བྱེད་སྟངས་ལ་ད་དེ་ཚོ་ཚང་མ་ལ་གཟབ་གཟབ་གནང་དགོས་ཀྱི་འདུག་དེ་ནས་མཐའ་སྡོམ་འདྲ་བོ་ཅིག་ལ་ཞུ་ཡ་ལ། བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་མེད་འགྲོ། གང་ཡིན་ཟེར་ན་ཞུ་གཏུག་བྱེད་མཁན་གྱི་རིགས་ཡོང་པའི་སྐབས་དེ་ལ། ཨ་ནི་རྒྱ་གར་འབྲེལ་ཡོད་སྐུ་སྲུང་གི་བཀའ་འཁྲོལ་དང་སྦྲགས། དེ་ནང་བཞིན་གྱི་བཀའ་ཤག་གི་གཏན་འབེབས་ཡོད་པའི་གི་ཨ་ནི་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཞུ་གཏུག་བྱུང་མཁན་སུ་འདྲ་ཅིག་ཡོང་པ་ཡིན་ནའི། འདི་གི་རྒྱབ་ལོགས་ལ་སུ་ཡོད་ས་རེད་དམ་མ་རེད། འདི་གི་བཤད་རྒྱུ་གི་ཞུ་དོན་འདི་ང་འདོད་པ་འདུག་དང་མི་འདུག་བྱས་ནས་ང་ཚོ་རྩ་བ་ཉིད་ནས་ལྟ་གི་མེད། ཞུ་གཏུག་བྱེད་མཁན་འདི་བོད་པ་ཅིག་རེད་འདུག་དང་མི་འདུག་དཔྱ་ཁྲལ་ལག་དེབ་ཡོད་མཁན་གྱི་གང་ཟག་ཅིག་རེད་འདུག་དང་མི་འདུག་ཨར་སི་གིས་ཡིན་གཅིག་མིན་གཅིག་ང་ཚོ་ཨུ་ཚུགས་རྒྱག་གི་མེད། ཕྱི་རྒྱལ་ནས་ཡོང་སྲིད་ཀྱི་འདུག་བྱས་ནས་བོད་པ་ཅིག་རེད་དམ་མ་རེད། དཔྱ་ཁྲལ་ལག་དེབ་མེད་མཁན་ཅིག་ན་དེ་ཡོང་ནས་བསྡད་ཡག་གི་དབང་ཆ་དང་གོ་སྐབས་དེ་ང་ཚོ་གནང་ཐུབ་ཡག་གི་གནས་སྟངས་ཡོད་མ་རེད་བྱས་ནས། དེ་ཡིན་ཙང་བོད་མི་ཅིག་ཡིན་ན་མེད། བོད་མི་ཅིག་ཡིན་པ་ཡིན་ན་ང་ཚོ་ལ་ཞུ་ག་ཡོང་པའི་སྐབས་དེ་ལ་ང་ཚོ་གི་སྣང་བ་འགྲོ་སྐྱོན་ཡོང་སྲིད་ཀྱི་རེད། ང་རང་ཚོ་གི་མོས་མཐུན་མེད་སྐྱོན་ཡོང་སྲིད་ཀྱི་རེད། དེ་ཡིན་ཙང་ངས་འབོད་སྐུལ་ཞུ་ཡ་ལ་གྲོས་ཚོགས་ལ་ཡིན་ནའི་གི་དེ་རིང་གཅིག་པོ་ཞུ་གི་མེད། སུ་ཡོང་པ་ཡིན་ནའི་སོ་སོའི་གཞུང་རྩ་ལ་ཞུ་ག་ཡོང་གི་ཡོད་རེད། དེ་ཡིན་ད་ང་ལ་ངོས་ལེན་གནང་ཐུབ་དང་མ་ཐུབ། མོས་མཐུན་བྱུང་ཐུབ་དང་མ་ཐུབ། ད་ད་ག་རང་གི་ཐོག་ནས་བགྲོ་གླེང་ཅིག་བྱུང་པ་ཡིན་ན་མ་གཏོགས་དེ་གས་དེ་ལ། དཔེར་ན། ད་ད་ལྟ་ངས་དེ་དྲན་གསོ་རེ་བྱུང་། མིག་ཕར་ཕྱིན་བྱས་ནས། འདི་སྔོན་ལ་གཞན་དག་དེ་འདྲས་ཕེབས་ཡོད་རེད། གྲོས་ཚོགས་ད་ག་རང་གི་སྐབས་ལ། དེ་གས་དེ་ལ་ཡིན་ནའི་གཟིགས་ཞིབ་གཅིག་པོ་གནང་དགོས་རེད། གཅིག་བྱས་ན་སྤྱི་འཐུས་དེ་ཁ་ཤས་ཡང་འདི་མཉམ་དུ་འབྲེལ་བ་ཡོད་རེད་བསམ་ནས་ཡང་སྤྱི་འཐུས་ཁ་ཤས་དྲན་གྱི་ཡོད་འགྲོ། དེ་ཚོ་ངས་ཕན་ཐོགས་མེད་སྐྱོ་རེད་བསམ་གྱི་འདུག་མང་ཆེ་འབྲེལ་བ་ཏོག་ཙམ་ཏོག་ཙམ་ཚང་མ་ལ་ཡོད་འགྲོ། ད་ཏོག་ཙམ་ཏོག་ཙམ་རེད་བ། ཨ་ནི་རྒྱབ་སྐྱོར་བྱེད་མཁན་རེད་བ། ངས་བཤད་པ་ཡིན་ན་ཁོང་ཚོ་རེད་བ། ཨ་ནི་འདི་ན་ལ་ངས་འདི་མ་རེད་བསམ་གྱི་འདུག་ང་ཚོ་ངོས་ལེན་ག་ཚད་བྱེད་ཐུབ་འདུག་མི་འདུག་དེ་གྲོས་ཚོགས་ལ་དབང་ཆ་ཁྱེད་རང་ཚོ་ལ་ཡོད་རེད། ལག་པ་བརྐྱངས་ནས་གསུམ་ཆ་གཉིས་མ་ཡོང་བར་དུ་ནི་འགྲོ་གི་ཡོད་མ་རེད། ཨ་ནི་ང་ཚོ་ག་རེ་བྱས་ནས་བསམ་བློ་གནང་དགོས་རེད། སུ་ཕེབས་པ་ཡིན་ནའི་གི་ཁ་སང་ཞུས་པ་རེད། ཡིག་ཆ་ཡ་ཡོང་མཁན་ཚོ་ལ་ང་ཚོ་གི་ག་ཚད་ཐུབ་ཐུབ་ཀྱི་ལམ་སྟོན་ཕུལ་གི་ཡོད། སྐུ་མཁྱེན་བཟང་སྤྱོད་དང་ལྡན་པ་བྱས་ནས་གནང་རོགས་བྱེད། འདི་ནང་བཞིན་གྱི་ང་རང་ཚོ་དབུ་ཁྲིད་རྣམ་པ་ཚོ་གི་ནས་བཟང་སྤྱོད་ལྡན་པ་ཅིག་གནང་དགོས་ཡ་འདི་གལ་ཆེན་པོ་ཞིག་ར་མཐོང་གི་འདུག་ཐུགས་རྗེ་ཆེ། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།